ལ་དྭགས་སུ་ཕྱི་ལོ་1949ལོར་ཞིང་གཤེགས་དམ་པ་སྐྱབས་རྗེ་བ་ཀུ་ལ་རིན་པོ་ཆེ་མཆོག་དབུ་བཞུགས་སུ་དེ་དུས་ཀྱི་ལ་དྭགས་ཀྱི་རིན་པོ་ཆེ་དང་དགོན་པ་ཁག་གི་བླ་མ་དབུ་ཆོས་རྣམས་ཚང་འཛོམས་ཐོག་ལ་དྭགས་ཡོངས་ཀྱི་དགུན་ཆོས་ལྷན་ཚོགས་དབུ་བརྙེས་ནས་མི་ལོ་75འཁོར་བའི་དུས་ཆེན་དེ་ཕྱི་ལོ་2024ལོའི་ཕྱི་ཟླ་4པའི་ཚེས་29ཉིན་ལ་དྭགས་ཅོག་ཙེ་ཆོས་ཀྱི་བཙུན་གནས་སུ་སྲུང་བརྩི་དང་མཉམ་ལ་དྭགས་སྨོན་ལམ་ཆེན་མོ་ཐེངས་30པ་དེ་དབུ་འཛུགས་གནང་སོང་། དེ་ཡང་ཐོག་མར་ལ་དྭགས་ཡོངས་ཀྱི་དགུན་ཆོས་ལྷན་ཚོགས་དེ་ཉིད་བཙུགས་དགོས་པའི་རྒྱུ་མཚན་གཙོ་བོར་དགོན་པ་ཁག་གི་ས་གཞི་བདག་པོ་རྒྱབ་ཕྱིར་ཡིན་པ་དང་ཆོས་བརྒྱུད་ཕན་ཚུན་བར་མཐུན་སྒྲིལ་ཡོང་ཕྱིར་ཡིན་པ་ལ་དྭགས་ཡོངས་ཀྱི་དགུན་ཆོས་ལྷན་ཚོགས་ཀྱི་དབུ་སྐྱོང་རྒན་ཚེ་རིང་དབང་འདུས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་དོན་དུ། 1949ནང་ཇམ་མུ་ཁ་ཆུ་གཞུང་གིས་ལ་དྭགས་དགོན་པ་ཁག་དེ་ཚོ་ལ་ཆོས་རྒྱལ་དེ་ཚོ་གིས་གནང་བའི་ས་གཞི་དེ་ཚོ་ལ་དེ་ནི་གཞུང་གི་ཕྱོགས་ནས་ཀ་ན་182མ་གཏོགས་བཞག་ཆོག་གི་མེད་ལབ་ནས་བཀའ་ཁྱབ་ཅིག་སྤེལ་རེད། དེ་ནི་དེ་དུས་ཙམ་ལ་རིན་པོ་ཆེ་དང་དགོན་སྡེ་ཁག་10གི་བླ་མ་དབུ་ཆོས་དེ་ཚོ་ཡིས་དེ་ནི་ད་དེ་ཚོ་དགོན་པ་ཁག་དེ་ཚོ་གི་ས་གཞི་དེ་ཚོ་རང་འཇགས་གནས་དགོས་ཡོད་ཞུས་ནས་དེ་ནི་སྙན་ཞུ་ཕུལ་ཡ་ལ་དེ་ནི་དམིགས་བསལ་བྱས་ནས་ཚོགས་འདུ་དེ་བཙུགས་གནང་ཡས་ཀྱི་དམིགས་ཡུལ་འདི་ནང་བཞིན་རེད་ལ། རྒན་ལགས་ཀྱིས་མུ་མཐུད་དུ་ལ་དྭགས་ནང་ལ་དྭགས་ཡོངས་ཀྱི་དགུན་ཆོས་ལྷན་ཚོགས་ཀྱི་གལ་གནད་ཐོག་འདི་ལྟར་གསུངས་བྱུང་། ལ་དྭགས་གླེ་ནང་ལ་ཡིན་ན་ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་དགོན་པ་ཚོགས་འདུ་ལབ་དུས་ཙམ་ན་དངོས་གནས་ནང་པ་དེ་ཚོ་གིས་ད་དཔེ་མི་སྲིད་པའི་གལ་ཆེན་པོ་བརྩི་གི་ཡོད་རེད། ནང་པའི་ཚོགས་འདུ་ཡིན་ན་ནང་པ་མི་མང་དེ་ཚོ་ལ་ག་རེ་ག་རེ་ད་དཀའ་ངལ་བྱུང་སོང་ན་དཀའ་ངལ་དེ་ཚོ་སེལ་གི་ཡོད་རེད། དེར་དགོན་པ་ཚོགས་འདུ་གི་ཆོས་ཕྱོགས་དང་འབྲེལ་བའི་གྲྭ་པ་དེ་ཚོ་ལ་ག་རེ་དཀའ་ངལ་འབྱུང་གི་འདུག་དགོན་པ་ཁག་དེ་ཚོ་ལ་ག་རེ་དཀའ་ངལ་འབྱུང་གི་འདུག་དེ་ཚོ་ཡི་སེལ་ཡའི་ཆེད་དུ་དམིགས་ཡུལ་གཙོ་བོ་དེ་འདི་ག་རང་རེད། དུས་ཆེན་སྲུང་བརྩིའི་སྐབས་ཀྱི་སྐུ་མགྲོན་གཙོ་བོར་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་གཙོས་ལ་དྭགས་ཀྱི་རིན་པོ་ཆེ་ལྷན་རྒྱས་དང་དགོན་སྡེ་ཁག་གི་བླ་མ་དབུ་ཆོས་གཙོས་དགེ་བཙུན་དང་ས་གནས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གནད་ཡོད་མི་སྣ་ཁག་དེ་བཞིན་མི་མང་ཕེབས་གནང་འདུག་དགུན་ཆོས་ལྷན་ཚོགས་ཀྱི་དབུས་རྒྱུན་ལས་དང་ཚོགས་མི་རྣམས་ནས་དུས་ཀྱི་རིམ་པས་ཆོས་ཕྱོགས་གཙོས་སྐད་ཡིག་སྲུང་སྐྱོབ་ལ་སོགས་སྤྱི་ཚོགས་ཞབས་ཞུའི་ཕྱག་ལས་མང་དག་གནང་བཞིན་ཡོད་པ་རེད་འདུག་སྔོན་མ་ལ་དྭགས་ནང་ཆོས་བརྒྱུད་ཚང་མའི་དགེ་འདུན་མང་པོ་བོད་ལ་སློབ་སྦྱོང་སྦྱང་དུ་ཕེབས་སྲོལ་ཡོད་ཀྱང་རྒྱ་མི་ཡིས་བོད་བཙན་འཛུལ་བྱས་པ་ནས་བཟུང་ལ་དྭགས་རང་དུ་ནང་ཆོས་སྦྱང་སའི་གནས་དམིགས་བསལ་ཞིག་གི་དགོས་མཁོ་དང་བསྟུན་སྐྱབས་རྗེ་བ་ཀུ་ལ་རིན་པོ་ཆེ་མཆོག་ལ་དྭགས་ཡོངས་ཀྱི་དགུན་ཆོས་ལྷན་ཚོགས་ཀྱི་དབུ་སྐྱོང་ཕྱག་ལས་གནང་བཞིན་པའི་སྐབས་དེང་སང་ཡོངས་གྲགས་མཚན་ཉིད་སློབ་གྲྭའམ་རྒྱ་གར་དབུས་གཞུང་ནང་པའི་རིག་གནས་གཙུག་ལག་སློབ་གཉེར་ཁང་དེ་ཉིད་བཙུགས་གནང་འདུག་དེ་མ་ཟད་གཞན་ལ་དྭགས་ཡོངས་ཀྱི་དགུན་ཆོས་ལྷན་ཚོགས་ནས་དམིགས་བསལ་དུ་ཇམ་མུ་ས་གནས་སུ་དགུན་དུས་སྐབས་ལ་དྭགས་པ་མང་པོ་ཕེབས་ཀྱི་ཡོད་པ་དང་ཡང་ལ་དྭགས་མཐོ་སློབ་སློབ་ཕྲུག་ཀུན་གྱི་ཆེད་དགོན་པ་བཙུགས་ཡོད་པ་དང་དེར་ནང་ཆོས་ངོ་སྤྲོད་གཙོས་བོད་ཡིག་ཟུར་སྦྱོང་སོགས་ཀྱི་མཐུན་འགྱུར་གནང་གི་ཡོད་པ་དང་ལ་དྭགས་རང་དུ་ཡུལ་ཁ་ཤས་ཀྱི་དམིགས་བསལ་གྲྭ་རྒྱུན་མེད་པའི་དགོན་པ་བཙུགས་ཡོད་པ་ལ་དཀོན་གཉེར་གཏང་རྒྱུ་སོགས་གནང་གི་འདུག་ལ་དྭགས་ཡོངས་ཀྱི་དགུན་ཆོས་ལྷན་ཚོགས་ཀྱི་ཆོས་ཕྱོགས་བྱེད་སྒོ་གལ་ཆེ་བའི་ཁྲོད་ཆོས་བརྒྱུད་ཁག་གི་བླ་ཆེན་རིན་པོ་ཆེ་རྣམས་ལ་དྭགས་སུ་བཀའ་དབང་བཀའ་ཆོས་སོགས་བཀའ་དྲིན་སྩལ་བར་གདན་ཞུ་གནང་གི་ཡོད་པའི་ཐོག་རྒན་ཚེ་རིང་དབང་འདུས་ལགས་ཀྱིས། འདི་1975ནས་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་དྭགས་ལ་ཆིབས་བསྒྱུར་བསྐྱངས་དུས་ཙམ་ལ་དུས་འཁོར་དབང་ཆེན་སྐབས་སུ་རེད། གཞན་ཆོས་བརྒྱུད་རིས་སུ་མ་ཆད་པའི་སྐྱབས་མགོན་རྣམ་པ་ཕེབས་དུས་ཙམ་ལ་རེད། འདི་དུས་ཙམ་ལ་དགོན་པ་ཚོགས་འདུ་དང་ནང་པའི་ཚོགས་འདུ་གཉིས་ཟུང་འབྲེལ་ལ་དུས་འཁོར་དབང་ཆེན་རེད། གཞན་ག་རེ་བཀའ་དབང་གནང་གི་ཡོད་ན་གྲ་སྒྲིག་དེ་ཚོ་དགོན་ཚོགས་དང་ནང་ཚོགས་གཉིས་ཟུང་འབྲེལ་ལ་གོ་སྒྲིག་ཞུ་གི་ཡོད་རེད། ལ་དྭགས་ཡོངས་ཀྱི་དགུན་ཆོས་ལྷན་ཚོགས་དང་ལ་དྭགས་ནང་པའི་ཚོགས་འདུ་གཉིས་ནས་ལོ་ལྟར་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་གདན་ཞུ་གི་ཡོད་པ་དེ་དམིགས་བསལ་དུ་ས་གནས་ཀྱི་མི་མང་ལ་སྦྱིན་བདག་ཕན་གྱི་ཡོད་པའི་ཐོག་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་མཆོག་གིས་གསུངས་དོན་དུ། ༸གོང་ས་ཡིད་བཞིན་ནོར་བུ་ད་ལྟ་བར་དུ་དེ་ནི་ལ་དྭགས་ལ་ཐུགས་བརྩེ་བའི་ངང་ནས་དེ་ནི་ལ་དྭགས་ལ་ཞབས་སོར་ཡང་ཡང་བསྐོར་གནང་བ་རེད། དེའི་སྐུ་དྲིན་ལ་དེ་ནི་ང་དང་ལ་དྭགས་པ་ཚང་མ་ཆོས་དང་རིག་གཞུང་སྐོར་ལ་དེ་ནི་ཡར་རྒྱས་ཆེན་པོ་ཅིག་སོང་ཙང་མི་མང་ཀུན་ནས་དེ་ནི་ཆོས་ལ་དད་པ་དང་དེ་ནི་དགེ་འདུན་ལ་དད་པ་དེ་ཙོགས་ཀྱི་ད་ཕན་ཐོགས་ཆེན་པོ་ཅིག་ད་ལྟ་བར་དུ་བྱུང་དང་འབྱུང་བཞིན་པ་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་དེ་ནི་བྱུང་བ་ཞིག་རེད། འདས་པའི་ལོ་30ནས་ལ་དྭགས་ཡོངས་ཀྱི་དགུན་ཆོས་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་དྭགས་ཤམ་སྟོད་གཞུང་གསུམ་དུ་ཆགས་པའི་དགོན་པ་ཀུན་གྱི་དགེ་བཙུན་ཡོངས་རྫོགས་ཚང་འཛོམས་ཐོག་ལ་དྭགས་སྨོན་ལམ་ཆེན་མོ་ཞེས་བརྩི་སྲུང་ཞུ་གི་ཡོད་པ་དེ་དམིགས་བསལ་དུ་ས་གནས་གཞན་དང་མི་འདྲ་བའི་ཆོས་བརྒྱུད་ཚང་མའི་དགེ་བཙུན་མཉམ་འཛོམས་ཐོག་གནང་གི་ཡོད་པ་རྒན་ཚེ་རིང་དབང་འདུས་ལགས་ཀྱིས་གསུངས་བྱུང་། ཡང་ལ་དྭགས་ཡོངས་ཀྱི་དགུན་ཆོས་ལྷན་ཚོགས་དབུ་བརྙེས་ནས་མི་ལོ་75འཁོར་བའི་དགའ་སྟོན་སྲུང་བརྩིའི་ཉིན་མོར་དམིགས་བསལ་དུ་ཆོས་བརྒྱུད་ཁག་ཚང་མས་འཆམ་འཁྲབ་གནང་སོང་ལ། དེ་བཞིན་རྟེན་འབྲེལ་མཚོན་ཕྱིར་ལོ་གཅིག་རིང་ལས་རིམ་འདྲ་མིན་སྤེལ་རྒྱུ་ཡིན་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།